བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་8་དང་ཕྱི་ལོ་2020་ལོའི་ཟླ་བ་7་པའི་ཚེས་28་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་བོད་སྤྱི་ཚོགས་ནང་མཆིན་ནད་དུག་ཐབས་ཀྱི་ནད་གཞི་ཁྱབ་གདལ་བརྒྱ་ཆ་8.9་ནས་6.6་ལ་ཆག་ཡོད་ཞེས་གསུངས་པའི་སྐོར་དང་། འཛིན་རིམ་12་ཀྱི་སློབ་མ་རྩེ་ཕུད་ཁག་ཅིག་དང་ལྷན་གླེང་མོལ་ལས་རིམ་ཞིག་གོ་སྒྲིག་ཞུས་པའི་སྐོར། ཆབ་སྲིད་བཙོན་ཟུར་རྒན་བསྟན་འཛིན་ཆོས་གྲགས་ལགས་འདས་གྲོངས་སུ་གྱུར་བའི་སྐོར། ནིའུ་ཡོག་དང་ནིའུ་ཇར་སི་སྐབས་17་པའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལས་ཁུར་དམ་འབུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དེ་རིང་འཛམ་གླིང་མཆིན་ནད་དུག་ཐབས་ཀྱི་ཉིན་མོ་World Hepatitis Day་ཞེས་སྲུང་བརྩི་གནང་བ་དང་། སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་འདས་པའི་ལོ་དྲུག་བདུན་ནང་བོད་པའི་སྤྱི་ཚོགས་ནང་མཆིན་ནད་དུག་ཐབས་ཀྱི་ནད་གཞི་ཁྱབ་གདལ་བརྒྱ་ཆ་8.9་ནས་བརྒྱ་ཆ་6.6་ལ་ཆག་ཡོད་པ་གསུངས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ལོ་ལྟར་ཕྱི་ཟླ་7་པའི་ཚེས་པ་28་ཉིན་World Hepatitis Day་ཞེས་འཛམ་གླིང་མཆིན་ནད་དུག་ཐབས་ཉིན་མོར་སྲུང་བརྩི་གནང་སྟེ། ཉིན་མོ་འདིར་ནད་གཞི་འདིའི་སྔོན་འགོག་ཐབས་ལམ་སྐོར་ལ་གོ་རྟོགས་རིགས་དང་། ད་ག་ནང་བཞིན་གསོ་བཅོས་ཇི་ལྟར་བྱེད་དགོས་མིན་ཐད་གོ་རྟོགས་རྒྱ་གང་ཆེ་སྤེལ་བཞིན་ཡོད་པ་རེད། ཚང་མས་ཀྱི་ད་རིང་གི་ཉིན་མོ་དེ་ལ་མཆིན་ནད་དུག་ཐབས་ཟེར་མཁན་འདི་ཨ་ནི། ད་ནས་བཟུང་སྟེ་ང་རང་འགོས་བཅུག་གི་མེད་ལ་གཞན་ལ་འགོས་བཅུག་ང་རང་འགོས་བཅུག་གི་མེད། གཞན་ལ་འགོས་བཅུག་གི་མེད་ཟེར་ཡ་དེ་དམ་སུ་བཅའ་བ་ཅིག་དང་དམ་བཅའ་དེ་སོ་སོ་ལ་བརྟན་པོ་ཅིག་ཟིན་རོགས་བྱེད་ཟེར་ནས་འདི་ངས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་རིང་ཉིན་མོ་འདི་སྲུང་བརྩིའི་ཐོག་མཆིན་ནད་དུག་ཐབས་ཀྱི་ནད་གཞི་དང་འབྲེལ་སྐར་ཆ་15་ཅན་གྱི་བརྙན་ཐུང་འདི་འདོན་སྤེལ་གནང་སོང་། དེ་བཞིན་སྤྱི་ཚོགས་དྲ་ལམ་བརྒྱུད་རི་མོ་འགྲན་བསྡུར་གོ་སྒྲིག་གནང་བའི་པར་རིས་ཁག་ཅིག་བཤམས་སྟོན་གནང་བ་དང་སྦྲགས། རི་མོ་འགྲན་བསྡུར་གྱི་ཨང་རིམ་རྩེར་སོན་གསུམ་གྱི་མཚན་གཞུང་གསལ་བསྒྲགས་དང་། ད་ག་ནང་བཞིན་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ལོ་ན་ཆུང་ཤོས་ལོ་14་ཅན་གྱི་བུ་གཅིག་ཚུད་པའི་གཞོན་སྐྱེས་བཞི་བཅས་བསྡོམས་པས་བྱ་དགའ་ཐོབ་མཁན་གཞོན་སྐྱེས་ཕོ་མོ་གྲངས་བདུན་གྱི་མཚན་གཞུང་གསལ་བསྒྲགས་ཡང་གནང་ཡོད་པ་རེད། གལ་སྲིད་ཁོང་ཚོ་ག་ཅིག་མཚན་མ་ཞུ་བ་རེད་ཅེ་ན། ཨང་ཀི་དང་པོ་རྒྱག་མཁན་དེ་ལོ་22་བྱས་པ་བུ་མོ་བསྟན་འཛིན་དབྱངས་ཅན་རེད་ཤག་ཨ་ནི་ཨང་ཀི་གཉིས་པ་དེ་ལོ་17་བྱས་པ་བུ་མོ་བསྟན་འཛིན་སྒྲོལ་དཀར་རེད་ཤག་ཨང་ཀི་གསུམ་པ་དེ་ལོ་18་བྱས་པ་བུ་མོ་བསྟན་འཛིན་དབྱངས་ཅན། ཨ་ནི་ཨང་ཀི་བཞི་པ་དེ་ལོ་27་བྱས་པ་བུ་བསྟན་འཛིན་ཤེས་རབ། ཨ་ནི་ཨང་ཀི་ལྔ་པ་དེ་ལོ་23་བྱས་པ་བུ་ཀུན་དགའ་འབྱུང་གནས་ལགས། ཨ་ནི་ཨང་ཀི་དྲུག་པ་དེ་བུ་མོ་ལོ་18་བྱས་པ་བསྟན་འཛིན་མཚོ་མོ་ལགས་རེད་ཤག་ཨ་ནི་ད་ལྟ་དམིགས་བསལ་གྱི་ང་ཚོ་ཡང་བྱ་དགའ་གཅིག་ད་ལྟ་དགུང་ལོ་ཆུང་ཤོས་ད་ལྟ་འཛུལ་ཞུགས་གནང་མཁན་དགུང་ལོ་ཆུང་ཤོས་ལོ་14་བྱས་པ་ཞིག་འདུག་ངག་དབང་རྣམ་གྲོལ་ལགས། ཨ་ནི་ཁོང་ལ་ཡང་ང་ཚོ་དམིགས་བསལ་གྱི་བྱ་དགའ་གཅིག་བཞག་ཡོད་ལབ་ཞུ་ཡ་ཡིན། ཨང་རིམ་རྩེར་སོན་གསུམ་ལ་བྱ་དགའ་ཧིན་སྒོར་4000། 3000། 2000་རེ་དང་། དེ་ནས་མཉམ་ཞུགས་གནང་མཁན་ཚོ་ལ་ཧིན་སྒོར་700་རེ་གནང་རྒྱུ་རེད་འདུག་སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གསུང་བཤད་ཀྱི་སྙིང་དོན། སྤྱིར་འཛམ་གླིང་ཁྱོན་ལ་གློ་ནད་ལྗིད་པའི་ནད་གཞི་མཚམས་སུ་མིའི་ཚེ་སྲོག་ལེན་མཁན་ནད་གཞི་སྟེ་མཆིན་ནད་དུག་ཐབས་ཀྱི་ནད་གཞི་འདི་ཆགས་པའི་དབང་གིས། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ཡར་ཐོན་ཅན་གྱི་རྒྱལ་ཁབ་ཁག་ནས་མ་འོངས་ཕྱི་ལོ་2030་ལོ་ནང་ཚུད་མཆིན་ནད་དུག་ཐབས་ནད་གཞི་འདི་རྩ་གཏོར་གཏོང་ཐབས་ཐད་འབད་བརྩོན་གནང་བཞིན་ཡོད་སྐོར་གསུངས་པ་དང་། ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ད་ས་ཡ་350་ཙམ་ཅིག་ཨ་ནི་མཆིན་ནད་དུག་ཐབས་ཕོག་བྱས་ནས་ནད་མནར་བྱས་བསྡད་བསྡད་པའི་གི་གནས་སྟངས་ཅིག་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ལྷག་དོན་དུ་བོད་པའི་སྤྱི་ཚོགས་ནང་ལ་ཡང་མཆིན་ནད་དུག་ཐབས་ནད་གཞི་རྐྱེན་པས་ཚེ་སྲོག་ཤོར་བའི་བོད་མིའི་གྲངས་འབོར་ག་ལ་གང་འཚམ་ཞིག་ཆགས་ཡོད་པ་དང་། ཛ་དྲག་གནས་སྟངས་དེ་ལ་བརྟེན་ནས་འཕྲོད་བསྟེན་ལས་ཁུངས་དབུས་ས་གཉིས་ནས་འདིའི་ཐད་ལ་གདོང་ལེན་གང་ཐུབ་གནང་བཞིན་པ་མ་ཟད། ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལ་ཚུད་པའི་རྒྱ་གར་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་དང་། ད་ག་ནང་བཞིན་བྱང་ཤར་དང་ལ་བྱང་སོགས་ཁྱོན་གཞིས་ཆགས་15་ལ་རིན་མེད་ཐོག་ནས་མཆིན་ནད་དུག་ཐབས་ནད་གཞིའི་བརྟག་དཔྱད་དང་བཅོས་ཐབས་ཀྱི་ཞིབ་འཇུག་ལས་གཞི་རྒྱ་ཆེ་ལ་གཏིང་ཟབ་པོ་གནང་ཡོད་སྐོར་གསུངས་ཡོད་པ་རེད། ད་ལོ། ད་ད་ལོ་རྩིས་ཟླ་ཉིན་ལོ་རྩིས་2018 19 19 20། ལྷག་དོན་དུ་18་19་ནང་ལོགས་ལ་Comprehensive Assessment་ལ་བྱས་ནས་ཐ་སྙད་འདི་གི་འོག་ནས་ག་རེ་ཞུ་དགོས་ཟེར་ན། ད་ཕལ་ཆེར་ཕལ་ཆེར་བྱང་ཕྱོགས་ལ་ཡོད་བསྡད་པའི་གི་བོད་མི་ཡོད་དོ་ཅོག་ མཆིན་ནད་དུག་ཐབས་ཀྱི་ནད་ཀྱི་གནས་བབ་འདི་གི་ནང་ལ་ཞིབ་འཇུག་བྱེད་ཡག་གི་ང་ཚོ་གི་འབད་བརྩོན་བྱས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ན་ད་དེ་རིང་རྒྱ་ཆེ་མང་ཚོགས་ཀྱི་སྙན་ལམ་ལ་ཞུ་ཡ་ལ། འཕྲོད་བསྟེན་ལས་ཁུངས་ནས་འབད་བརྩོན་བྱས་པ་རེད། ཡིན་པ་ཡིན་ན་ཡང་དེའི་ནང་ལོགས་ལ་ག་ལ་གང་འཚམ་ཅིག་ད་དྲང་པོ་གི་ཐོག་ནས་ཞུས་པ་ན་བརྒྱ་ཆ་ཕལ་ཆེར་2་དང་5་བར་གྱི་བརྒྱ་ཆ་1་དེའི་ནང་ལོགས་ལ་ཞུགས་མ་ཐུབ་པའི་གི་གནས་སྟངས་དེ་འདྲ་བྱུང་བ་ཅིག་ང་ཚོ་ར་འཕྲོད་སོང་། བྱས་ཙང་འདི་ཡིན་དུས་ག་ལ་ད་ཁོ་ང་ཚོ་གི་རོགས་ཚོགས་ཀྱི་PRM་གི་རོགས་སྐྱོར་གྱི་རོགས་ཚོགས་ཀྱི་རོགས་པ་ཡོད། འཕྲོད་བསྟེན་ལས་ཁུངས་ཀྱི་མི་ཆ་ཡོད། ད་དེ་ཡིན་དུས་ག་ལ་བྱས་ཙང་ཕྱོགས་བཞི་མཚམས་ཀྱི་ཚང་མ་ནས་མཉམ་རུབ་ཀྱི་ཐོག་ནས་ལས་གཞི་ལམ་ལྷོང་ལ་འགྲོ་ཡ་ལ་མཉམ་རུབ་དགོས་ཡ་དེ་དེ་སྔ་ནས་གལ་ཆེན་པོ་རེད་ཟེར་ནས་དེ་སྔ་ནས་ཞུས་བསྡད་པ་དེ་ད་ག་ནང་བཞིན་དེ་རིང་དེ་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་དེ་རིང་བརྒྱ་ཆ་5་ཙམ་ཅིག་འདི་བར་ལ་ཨ་ནི་འཚེམ་ལུས་འགྲོ་ཡ་འདི་ད་དོ་བདག་སོ་སོ་ནས་ཨ་ནི་སྐབས་དེ་དུས་ས་གནས་ལ་མེད་བསྡད་པའི་གི་གནས་སྟངས། དོ་བདག་སོ་སོ་ནས་ད་ང་འདིའི་ནང་ལ་མཉམ་ཞུགས་ཞུ་གི་མེད་ལབ་པའི་གི་གནས་སྟངས་དེ་འདྲས་ཀྱི་ཐོག་ནས་འཚེམ་ལུས་འགྲོ་བཞག་པ་ཅིག་ཡིན་པ་མ་གཏོགས། ས་གནས་ས་ཕྱོགས་སྐབས་དེར་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ད་ག་ནང་བཞིན་ས་གནས་ལ་ཡོད་བསྡད་པའི་སྨན་ཁང་གི་ལས་བྱེད་རྣམ་པ་ཕེབས་བྱས་ནས་ཞིབ་འཇུག་གནང་ཡོང་དུས་སྒང་ལ་དེ་ལ་ཞིབ་འཇུག་ལ་ཕེབས་རོགས་བྱེད་ལབ་བྱས་ནས་བརྡ་བཏང་ཡ་དང་འབོད་སྐུལ་ཞུ་ཡ་དེ་འཚེམ་ལུས་མེད་པའི་ཐོག་ནས་ཞུས་པ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་བར་གྱི་ལས་གཞི་རིམ་པ་ཞིག་ལ་བརྟེན་ནས་འདས་པའི་ལོ་ངོ་དྲུག་བདུན་ནང་ཚུད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་མཆིན་ནད་དུག་ཐབས་ཀྱི་ནད་པའི་གྲངས་འབོར་དེ་བརྒྱ་ཆ་8་ནས་བརྒྱ་ཆ་6.6་ལ་མར་ཆག་ཡོད་སྐོར་འདི་འདྲ་གསུངས་གནང་སོང་། བྱས་ཙང་ཡིན་པ་ཡིན་ན་ད་འདིའི་གི་ཨེ་སེ་སི་མེན་ཊི་ཞིབ་འཇུག་དང་བཅོས་ཐབས་གཉིས་ཀ་གི་ཐོག་ནས་ཨ་ནི་ལས་གཞི་འདི་བརྩམས་ཡོང་དུས་སྒང་ལ་ཕལ་ཆེར་བྱང་ཕྱོགས་ཀྱི་གཞིས་ཆགས་ཁག་རེད། ད་ག་ནང་བཞིན་བྱང་ཤར་གྱི་གཞིས་ཆགས་རེད། ད་ག་ནང་བཞིན་དབུས་ལ་ཡོད་བསྡད་པའི་གཞིས་ཆགས་རེད། ད་ག་ནང་བཞིན་བྱང་གི་ཨ་ནི་ལ་བྱང་གི་ཨ་ནི་གཞིས་ཆགས་རེད། ཕལ་ཆེར་དེའི་གི་མི་འབོར་ཡོངས་རྫོགས་པ་ཨ་ནི་ཞིབ་འཇུག་དང་བཅོས་ཐབས་ནང་ལོགས་ལ་འབད་བརྩོན་གཅིག་གི་ཐོག་ནས་ཞུགས་པ། འདི་ནང་ལ་ཞུགས་པའི་ཐོག་ནས་འདི་ནང་བཞག་པའི་ཐོག་ནས་གོམ་པ་སྤོས་པ་རེད། དེའི་གི་ཞིབ་འཇུག་བྱེད་ཡོང་དུས་སྒང་ལ་གྲངས་ཀ་ད་དཔེ་མ་སྲིད་གྲངས་འབོར་ཆེན་པོ་རེད། ད་འདི་རྦད་ཁོ་རང་སེམ་པི་ལིང་རང་མ་རེད། ད་འདི་ཕལ་ཆེར་རོ་ཌེ་ཊ་ལབ་ན་འགྲིག་གི་རེད། ད་ཅིག་དངོས་ཡོད་ཀྱི་གྲངས་ཀ་གང་ཡོད་པ་དེ་མང་ཚོགས་ལ་མར་ཕྱིན་བྱས་ནས་མར་ཞིབ་འཇུག་བྱེད་པའི་ཞིབ་འཇུག་བྱས་པ་ཙམ་མ་རེད། ད་བཅོས་ཡ་དང་གཉིས་ཀ་འབད་བརྩོན་གྱི་ཐོག་ནས་འགྲོ་ཡོང་དུས་སྒང་ལ་འཕར་ཚད་དེ་ཁྱབ་གདལ་འགྲོ་བའི་གི་གྲངས་འབོར་དེ་བརྒྱ་ཆ་ཨ་ནི་6.67་དེ་འདྲའི་བར་ཅིག་ལ་ཨ་ནི་མར་ཐོན་པ་རེད། དེ་ཡིན་དུས་སྒང་ལ་དེ་སྔ་བརྒྱ་ཆ་8.9་དེ་ད་ད་ལྟ་བརྒྱ་ཆ་6.6་ལ་མར་བབས་བསྡད་པའི་གི་གནས་སྟངས་ཡིན་དུས་སྒང་ལ་ཁོ་དུས་ཡུན་ད་ལོ་དྲུག་བདུན་ཅིག་གི་ནང་ལོགས་ལ་མར་འདི་གམ་ས་ཅིག་ཟག་པའི་གི་གནས་སྟངས་རེད་དེ་ཤག་བྱས་ཙང་འདི་ཡིན་དུས་སྒང་འདི་གི་ཐོག་ལ་ད་དུང་ཡིན་པ་ཡིན་ན་ད་ལས་གཞི་གི་ཐོག་ནས་ཤུགས་བརྒྱབ་བསྡད་པའི་གི་གནས་སྟངས་ཅིག་འགྲོ་བསྡད་ཡོད་རེད། མཐའ་དོན་འཕྲོད་བསྟེན་བཀའ་བློན་མཆོག་གིས་ང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་གནང་བ་ཡིན་ན་དེ་སྔ་ཐའེ་ཝན་ནང་མཆིན་ནད་དུག་ཐབས་ཀྱི་ནད་པའི་གྲངས་འབོར་ལྡབ་གཅིག་ཉུང་དུ་ཆགས་ཡོད་པ་བཞིན། བོད་མི་སྤྱི་ཚོགས་ནས་ཀྱང་ནད་གཞིའི་ཁྱབ་གདལ་གྲངས་འབོར་ཏན་ཏན་ཉུང་དུ་གཏོང་ཐུབ་རྒྱུ་ཡིན་པ་མ་ཟད། ལྷག་དོན་དུ་ང་ཚོ་ཚང་མས་ནད་གཞིར་གདོང་ལེན་བྱེད་དགོས་པ་ལས། ནད་པར་དབྱེ་འབྱེད་བྱས་ཏེ་གདོང་ལེན་བྱེད་རྒྱུ་མེད་ཅིང་། ང་ཚོ་མི་རེ་ངོ་རེ་ནས་ནད་གཞི་འདི་སོ་སོ་རང་ཉིད་ལ་འགོས་མི་འཇུག་པ་དང་། གཞན་ལ་ཡང་འགོས་བཅུག་རྒྱུ་མིན་པའི་དམ་བཅའ་བཞག་དགོས་པ་གསུངས་ཡོད་པ་རེད། སྤྱི་ཚོགས་ནང་ལོགས་ལ་འཕེལ་བསྡད་པ་དང་སྤྱི་ཚོགས་ནང་ཁྱབ་བསྡད་པ་འདི་གི་གྲངས་འབོར་དེ་ང་ཚོ་མར་ཉུང་རུ་བཏང་ཐུབ་ཀྱི་རེད་ཟེར་ན་བརྒྱ་ཆ་100་བཏང་ཐུབ་ཀྱི་རེད། འདི་བཏང་ཐུབ་ཡག་གི་དཔེ་མཚོན་དེ་ང་ཚོ་ག་པར་ཡོད་ཟེར་བ་ན་ཐའེ་ཝན་ལ་དཔེ་བལྟས་པ་ཡིན་ན་ར་འཕྲོད་ཀྱི་རེད། སྤྱི་ལོ་1980་ནང་ལོགས་ལ་ཐའེ་ཝན་གྱི་ནང་ལོགས་ལ་ཨ་ནི་ཁྱབ་གདལ་འགྲོ་བསྡད་པའི་གི་གྲངས་ཚད་འདི་ད་ད་ལྟའི་ཆ་ལ་མར་བལྟས་པ་ཡིན་པ་ཡིན་ན་ད་རྦད་བརྒྱ་ཆ་1་གི་འོག་ལ་མར་ཟག་ཚར། ཐའེ་ཝན་ནང་ལོགས་ལ་ཡིན་པ་ཡིན་ན་སྔོན་མ་ཡིན་ན་བརྒྱ་ཆ་10་སྒང་ལ་རེད་ཐའེ་ཝན་ལ། བྱས་ཙང་འདི་ཡིན་དུས་སྒང་ལ་འདི་ག་རེ་བྱེད་དགོས་རེད། གཞུང་གི་སྲིད་ཇུས། མི་མང་གི་མཉམ་ཞུགས་འདི། བྱས་ཙང་འདི་གཉིས་དེ་མཉམ་དུ་ཟུང་དུ་འགྲོ་དགོས་རེད་མ་གཏོགས། དེ་ཟུང་དུ་མ་འགྲོ་ན་ལས་གཞི་ག་འདྲས་ཅིག་ཡིན་པ་ཡིན་ན་ལག་བསྟར་ཐུབ་ཀྱི་མ་རེད། ལས་གཞི་ག་འདྲས་ཅིག་ཡིན་པ་ཡིན་ན་དེ་ལ་གྲུབ་འབྲས་སྨིན་གྱི་མ་རེད། བྱས་ཙང་འདི་ད་ག་ནང་བཞིན་འབད་བརྩོན་ག་རེ་བྱེད་དགོས་ཟེར་ན། འདི་ནད་འདི་འགོས་ནད་ཅིག་རེད། ནད་རེད། ནད་འདི་ཡིན་དུས་ག་ལ་ནད་ལ་ང་ཚོ་ག་དུས་ན་ཞུ་དགོས། ནད་ཡིན་ཚར་བའི་གཞུག་ལ་ང་ཚོ་ནད་ལ་གདོང་ལེན་བྱེད་དགོས་རེད། ནད་པ་ལ་ང་ཚོ་དབྱེ་འབྱེད་བྱེད་ཡ་མ་རེད། ནད་ལ་ང་ཚོ་གདོང་ལེན་བྱེད་ཡ་རེད། བྱས་ཙང་འདི། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འདི་ལོའི་འཛིན་རིམ་12་ཀྱི་བརྒྱ་ཆ་95་ཡན་ལོན་མཁན་སློབ་མ་རྩེ་ཕུད་ཁག་ཅིག་མཉམ་ཞུགས་ཡོད་པའི་ཐོག་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་རེད། དྲ་ཐོག་གླེང་མོལ་དེའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་རྣམ་གཉིས་ལྷན་ཞུགས་གནང་སྟེ་སློབ་མ་རྣམས་ལ་བླང་དོར་བཀའ་སློབ་གསུང་བཤད་དང་སྦྲགས། སློབ་མའི་དྲི་བ་རྣམས་ལ་ལན་འདེབས་ཁ་གསལ་གནང་སོང་། དེ་ཡང་ཐོག་མར་སློབ་མ་སོ་སོའི་ངོ་སྤྲོད་སྙིང་བསྡུས་དང་འབྲེལ་འདི་ལོའི་རྒྱལ་ཡོངས་ཡིག་རྒྱུགས་བརྒྱ་ཆ་སོན་པ་ད་ག་ནང་བཞིན་མ་འོངས་དམིགས་ཡུལ་སྐོར་གསུངས་སོང་། སྐབས་དེར་སློབ་མ་ཞིག་གིས་འཛིན་རིམ་12་སློབ་མཐར་སོན་པའི་རྗེས་མཐོ་སློབ་ཏུ་བསྐྱོད་སྐབས་བོད་ཀྱི་སྐད་ཡིག་སློབ་སྦྱོང་རྒྱུན་འཛིན་ཐབས་ལམ་ཅི་ཡོད་དྲིས་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་མ་སོ་སོའི་ངོས་ནས་རང་སྦྱོང་དང་བརྩོན་འགྲུས་བྱེད་དགོས་སྐོར་གསུངས་སོང་། བོད་ཡིག་ག་འདྲ་སྦྱང་དགོས་རེད་ཅེས་མཐོ་སློབ་ འགྲོ་བའི་སྐབས་ལ་དཀའ་ངལ་འཕྲད་ཀྱི་རེད། དང་པོ། སོ་སོ་རང་སྦྱོང་བྱེད་དགོས། སོ་སོ་བརྩོན་འགྲུས་བྱེད་དགོས་ལ་སོ་སོ་དུས་ཚོད་བཀག་དགོས། 2011་ལོ་ལ་ང་སླེབས་པའི་སྐབས་ལ། བོད་སྐད་ཤེས་ཀྱི་ཡོད་མ་རེད། བོད་ཡིག་ཡག་པོ་ཀློག་ཤེས་ཀྱི་ཡོད་མ་རེད། ད་ཕྱག་ལས་རྒྱག་མཁན་གང་བསྡད་ཡོད་རེད་ད་ང་ལ་ངོ་། ད་ད་ལྟའི་ཆ་ལ་ཨ་ནི་གསུང་འཕྲིན་གཙོས་པའི་བོད་སྐད་ཐོག་ནས་བཤད་ཤོག་ཟེར་དུས་སྒང་ལ་ང་ཆུ་ཚོད་1་མ་ཕྱིན་ནས། ད་གི་ཐོག་མི་རྟག་པ་དང་ཤི་དགོས་ཚ་དགོས་ད་འདི་གའི་ཚང་མ་ངས་སྐྱོར་ཡ་དེ་འདྲ་ཆགས་བསྡད། ང་ཅི་ནི་བརྩོན་འགྲུས་བྱེད་དགོས། ང་ཟུར་ལ་དགེ་རྒན་ཁྲིད་མཁན་སུ་གང་ཡོད་མ་རེད་ད། དེ་སོང་ཙང་ཨ་ནི་སོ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 ་བརྩོན་འགྲུས་བྱེད་རེད་བ། སོ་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 སློབ་སྦྱོང་བྱེད། སོ་སོ་སོ་ཡར་རྒྱས་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་ཡིག་སློབ་སྦྱོང་རྒྱུན་འཁྱོངས་དང་རྒྱུན་འཛིན་ཡོང་ཆེད་སློབ་མ་མི་རེ་ངོ་རེ་ནས་གོམས་གཤིས་བཟང་པོ་ཞིག་བཟོས་ཏེ་ལག་ལེན་མུ་མཐུད་འཁེལ་ཐུབ་པ་གནང་རྒྱུ་དེ་བཞིན་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་སོང་། སོ་སོའི་ངོས་ནས་ཉིན་རེ་ཉིན་རེ་བདུན་ཕྲག་བདུན་ཕྲག་ར། དེ་འདྲའི་གི་དུས་ཚོད་བཟོས་བྱས་ནས་ང་རང་བྱེད་ཐུབ་ཡ་ག་རེ་འདུག་ར། ངས་ཀློག་ཡ་ར། བྲིས་ཡ་ར། དེ་ནས་ཅིག་ཡང་ཅིག་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ནང་ལ་ཡང་སོ་སོའི་གི་ཉེ་འཁོར་ལ་ཡོད་པའི་སློབ་ཕྲུག་དེ་ཚོ་མཉམ་དུ་ལ་ཡང་བགྲོ་གླེང་འདྲ་བོ་འདྲ་བྱེད་ཡ་ར། དེ་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། དེ་ནས་མ་ཅིག་གི་འཛིན་གྲྭ་ཚོགས་དགོས་ཡ་དེ་འདྲའི་གལ་མི་དགོས་ཡ་དེ་ངས་གལ་ཆེན་པོ་མཐོང་མི་འདུག་གལ་ཆེ་ཤོས་དེ་སོ་སོའི་ངོས་ནས་འགན་ལེན་བྱས་ནས་ར། ཨ་ནི་མུ་མཐུད་ནས་ར། ཨ་ནི་གོམས་གཤིས་དེ་མུ་མཐུད་ནས་གནས་ཐུབ་པ་བྱེད་ཡ་དང་། དེ་ལ་ཨ་ནི་འབད་བརྩོན་གནང་དགོས་ཡ་དེ་གནང་པ་ཡིན་ན་ངེད་ཀྱིས་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་ནང་བཞིན་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་དང་དེང་རབས་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ཡིག་སློབ་སྦྱོང་གི་ཐབས་ལམ་སྐོར་འདི་ལྟར་གསུངས་སོང་། ཨ་ནི་དྲ་ཐོག་ནས་ཡང་སོ་སོས་མུ་མཐུད་ནས་སློབ་སྦྱོང་བྱེད་ཡ་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་སྒང་ལ་ད་ལྟ་ང་ཚོ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནང་ལ་ཡང་ཅིག་ཟླ་བ་གཅིག་གི་ཟུར་སྦྱོང་འགྲོ་ཡ་དང་། ཨ་ནི་ཅིག་ཟུར་དུ་སློབ་སྦྱོང་བྱེད་ཡ་གི་ཅིག་ག་ལབ་དགོས་རེད། ཅིག་རྒྱང་ཐག་རིང་པོ་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་འདྲ་ཕལ་ཆེར་ཡོད་པ་ཡོད་བསམ་གྱི་འདུག་བ། དེ་འདྲ་ཡིན་དུས་ཀ་ནི་སོ་སོའི་ངོས་ནས་ད་འདི་ཚོ་རྩད་གཅོད་གནང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་ད་ལྟ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱུད་སྨད་གྲྭ་ཚང་མཉམ་རུབ་ཀྱི་ཐོག་ནས་ཟུང་འབྲེལ་གྱི་ཐོག་ནས་ཅིག་ཟླ་བ་6་གི་རིང་ལ་མཐོ་སློབ་ནས་ཐོན་པའི་གི་སློབ་ཕྲུག་མང་པོ་ཅིག་ལ་ཨ་ནི་ཟླ་བ་6་གི་ད་ལྟ་ཅིག་ནང་ཆོས་རེད། བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་འདྲ་ཡོད། དེ་འདྲ་ཡིན་དུས་ཀ་ནི་མ་འོངས་པར་རྣམ་པ་ཚོ་ཅིག་ད་ལོ་གསུམ་བཞི་དེ་འདྲ་སློབ་སྦྱོང་བྱས་རྗེས་ད་ཡང་ང་བོད་ཡིག་སྦྱང་དགོས་འདུག་བསམ་ན་དེ་འདྲའི་གི་ཐོག་ནས་ཡང་སློབ་སྦྱོང་བྱེད་ཡའི་གོ་སྐབས་ཡོད་རེད། ད་གལ་ཆེ་ཤོས་ཅིག་ད་ལན་ཅིག་ཏོག་དབྱིབས་གཉན་རིམས་ཀྱི་ད་ག་ལབ་དགོས་རེད། ང་ཚོ་ལེགས་ཆ་འདྲ་བོ་ཅིག་ལེན་པ་ཡིན་ན་སོ་སོའི་ངོས་ནས་དྲ་ཐོག་ནས་སློབ་སྦྱོང་བྱེད་ཡའི་གི་གོམས་གཤིས་དང་དྲ་ཐོག་ནས་སློབ་སྦྱོང་བྱེད་ཡའི་གི་སྒྱུ་རྩལ་འདི་ཚོ་སྒང་ལ་ཅིག་ད་སློབ་སྦྱོང་བྱེད་ཡ་རེད། འདི་ཚོ་ཐོག་ལ་དོ་སྣང་སྤྲད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཐེངས་འདིའི་དྲ་ཐོག་གླེང་མོལ་ལས་རིམ་འདིའི་ནང་སློབ་མ་14་མཉམ་ཞུགས་གནང་ཡོད་པ་དང་། ལས་རིམ་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུས་ཡོད་པ་རེད། ཕ་ཡུལ་འབྲི་རུ་ནས་ཡིན་པའི་ཆབ་སྲིད་བཙོན་ཟུར་རྒན་བསྟན་འཛིན་ཆོས་གྲགས་ལགས་ཟླ་བ་འདིའི་ཕྱི་ཚེས་26་ཉིན་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་སྤྱིར་དམ་པ་ཁོང་ནི་ཕྱི་ལོ་1946་ལོར་ཁམས་འབྲི་རུ་རྫོང་དུ་འཁྲུངས་ཤིང་། དགུང་ལོ་10་ལ་ཕེབས་སྐབས་རབ་བརྟན་དགོན་དུ་ཆོས་ཞུགས་གནང་། ཕྱི་ལོ་1968་ལོར་འབྲི་རུ་རྫོང་ཁོངས་སོགས་སུ་རྒྱ་སྐྱོད་ཀྱི་ལས་འགུལ་ཤུགས་ཆེར་ཕྱིན་ཏེ་དམ་པ་ཁོང་ཡང་དངོས་སུ་འཐབ་འཁྲུག་ནང་ཞུགས་ཤིང་། ཕྱི་ལོ་1969་ལོའི་ཟླ་དགུ་པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་གིས་ཁྱོན་ལོ་ངོ་12་ཙམ་དཀའ་སྡུག་ཚད་མེད་མྱངས་ཏེ་མཐར། ཕྱི་ལོ་1981་ལོའི་ཟླ་བ་དགུ་པའི་ནང་གློད་གྲོལ་ཐོབ། དེ་རྗེས་ཕ་ཡུལ་དུ་དགོན་པ་བསྐྱར་བཞེངས་དང་ལྷ་སར་རི་ཁྲོད་བསྐྱར་བཞེངས་སོགས་དགེ་བའི་ལས་ཁོ་ནར་འབད་ནས་བཞུགས། ཕྱི་ལོ་1996་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཡོང་རེའི་དགོངས་པ་ཆོས་འདོད་ཀྱི་འདུན་པ་བཅངས་ཏེ་བཞུགས་སྒར་རྡ་རམ་ས་ལར་འབྱོར། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་སྲིད་མཐར་བརྟན་པའི་དམིགས་ཡུལ་གཙོ་བཟུང་ཐོག་ལོ་གསུམ་ཕྱོགས་གསུམ་གྱི་བསྙེན་མཚམས་ཐེངས་གཉིས་ཙམ་བཞུགས་འདུག་བདུན་ཕྲག་སྔོན་མའི་ཕྱི་ཚེས་25་ཉིན་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ལྷན་ཞུགས་ཐོག་སྐབས་16་དང་17་པའི་བོད་རིགས་སྤྱི་མཐུན་ཚོགས་པའི་གཉིས་བར་རྩིས་སྤྲོད་རྩིས་ལེན་གྱི་དམ་འབུལ་མཛད་སྒོར་མཉམ་ཞུགས་ཀྱིས་སྤྲོད་དཔང་གནང་འདུག་དེ་ཡང་སྐབས་17་པའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བདམས་ཐོན་བྱུང་བ་13་ཡོད་པ་དང་། དེའི་ཁྲོད་ནས་ལྷ་དབང་དངོས་གྲུབ་ལགས་ཚོགས་གཙོ་དང་ཡེ་ཤེས་འཇིགས་མེད་ལགས་ཚོགས་གཞོན་དུ་གསར་འདེམས་གནང་ཡོད་པ་རེད། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྐབས་16་པའི་རྒྱུན་ལས་རྣམས་ཀྱིས་ལས་ཡུན་རིང་ཕྱག་ལས་ཡག་པོ་གནང་བར་ཡི་རང་བསྔགས་བརྗོད་དང་སྦྲགས། བདམས་ཐོན་བྱུང་བའི་སྐབས་17་པའི་རྒྱུན་ལས་རྣམས་ལ་འཚམས་འདྲིའི་གསུང་བཤད་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།